མཁས་དབང་དམུ་དགེ་བསམ་གཏན་མཆོག་ནི་1914ལོར་སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཟུང་ཆུ་རྫོང་དམུ་དགེ་ཞེས་པའི་ཡུལ་དུ་སྐུ་འཁྲུངས། དམུ་དགེ་བཀྲ་ཤིས་དགོན་དང་བླ་རུང་བཀྲ་ཤིས་འཁྱིལ་སོགས་སུ་དགེ་བའི་བཤེས་གཉེན་ཆེན་པོ་དཀོན་མཆོག་བསམ་གྲུབ་སོགས་བསྟེན་ནས་རིག་པའི་གནས་མཐའ་དག་ལ་སྦྱངས། 1950ལོར་པེ་ཅིན་དུ་ཕེབས་ནས་མི་དམངས་བརྙན་པར་སོགས་ལ་བསྒྱུར་ཞིབ་མཛད། 1959ལོར་རྒྱ་བོད་ཤེས་བྱ་ཚིག་མཛོད་དང་མའོ་ཙེ་ཏུང་གི་གསུང་རྩོམ་གཅེས་བསྡུས་ལ་བསྒྱུར་ཞིབ་གནང་། 1965ལོར་བོད་རྒྱ་ཚིག་མཛོད་ཆེན་མོའི་རྩོམ་སྒྲིག་ལ་ཞུགས། སྔ་ཕྱིར་སྟག་ཚང་དགོན་པ་སོགས་དགོན་སྡེ་ཁག་ལ་ཕེབས་ནས་དབང་ལུང་ཁྲིད་གསུམ་དང་། ཀྲུང་དབྱང་མི་རིགས་སློབ་ཆེན་སོགས་སློབ་གྲྭ་ཁག་ལ་ཕེབས་ནས་འཆད་རྩོད་རྩོམ་གསུམ་གྱི་མཛད་འཕྲིན་བསྐྱངས། བརྡ་སྤྲོད་བློ་གསལ་དགའ་སྟོན་དང་བློ་གསལ་འཇུག་ངོགས་སོགས་དཔེ་ཆ་པོ་ཏི་དྲུག་བརྩམས། རྔ་བ་ཁུལ་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་སོགས་ཀྱི་འགན་བཞེས། 1993ལོར་དགོངས་པ་ཆོས་དབྱིངས་སུ་ཐིམ། པཎ་ཆེན་སྐུ་ཕྲེང་11པའི་ཡོངས་འཛིན་དགེ་བཤེས་ཤེས་རབ་རྒྱ་མཚོ་ནི་ཁོང་གི་སློབ་མ་གཙོ་བོའི་གྲས་ཤིག་ཡིན་ལ། དགེ་བཤེས་ཤེས་རབ་རྒྱ་མཚོ་ལ་ཁོང་གིས་བག་ཆགས་ཅི་འདྲ་བཞག་ཡོད་ཀྱི་རེད་ཟེར་ན། ད་རྒན་ལགས་ང་ཚོས་གོ་ཐོས་ན་རྒན་ལགས་ཀྱིས་ང་ཚོ་བོད་ཀྱི་མཁས་དབང་དམ་པ་ཨ་ཁུ་དམུ་དགེ་བསམ་གཏན་གྱི་ད་ངེད་ཀྱི་སློབ་མ་བྱས་ནས་ལོ་མང་པོ་རེད་ཀྱི་རེད། ལོ་ག་ཚོད་བསྟེན་པ་ཡིན། ད་ལོ་སྤྱིར་གི་ད་དང་པོ་བསྟེན་ཕྱིན་ན་ད་དེའི་ན་ལོ་41འདྲ་འདྲ་འགོར་གི། རྒན་ལགས་བསྟེན་ནས་ཨོ་ཡ། ལོ་41། ཨོ་ཡ། ད་དཔེར་ན་ད་དང་པོ་ང་ལོ་13རེད། དེ་དུས་ད་ང་ལོ་13དང་ང་ལོ་རྙིང་འབྲུག་རེད། དེ་གི་ད་ནི་ཆུ་འབྲུག་ལོ་རེད། ད་53ལོ། ཨོ་ལགས། 1953ལོ་དུས་དགེ་བསམ་གཏན་ལགས་པེ་ཅིན་ནས་ཡར་ཕེབས་ནི་རེད། པེ་ཅིན་ནས་ལས་བྱེད་ཕ་ཡུལ་ལ་ཕེབས་ནི། དེ་གི་ད་ང་ཚོ་མི་དགེ་དེ་ཕེབས་ནི་དེ་ནོ་དེ་དུས་དེའི་བསྟེན་ནི་ད་གཙོ་བོ་ངས་དཔེ་ཆ་ཁྲིད་ཡོད་ནི་མ་རེད། གཙོ་བོ་ད་འབྲི་རྒྱུ་རེད། ཨོ་ཡི་གེ་འབྲི་རྒྱུ། ཨོ་འབྲི་རྒྱུ་དེ་ཙམ་ནི། དེ་གི་ད་ནི་དཔེར་ན་ད་ནི་དགེ་ལྡན་ཡིག་གསར་ཟེར་ནི་ད་ཡི་གེ་ད་དབུ་མེད་དེ་ལ་སུག་རིང་ཅིག་གོ་ཁུ་མོ། སུག་རིང་ད་དེའི་ཚིག་ཐུང་ཚིག་ཆུང་། དེ་ན་ཁ་སོ་མོ་ཡི་དེ་ཆ་ཀ་ད་ལོ་གཉིས་ད་ལྷག་ལ་ཁྲིད་པ་རེད། དེ་ན་ད་རྒྱུན་པར་དེ་ད་ང་ཚོ་དགོན་པའི་གྲྭ་རེ་ཡང་ཚོགས་ད་ལྟོ་རྒྱུན་ཚོགས་མེད་དུས་ད་གྲུ་བར་ཁོམ་དུས་དེ་ཡང་ང་ཚོ་ཤང་ལུང་ཟེར་གྱི་རེད། དེང་སང་ཡིན་ན་ད་ཤིན་ཅི་ཐེ་འདྲ་འགྲོ་མ་ཧྲོ་རེད། དེ་ཉི་མ་ད་དེ་ཅམ་པོ་ཁོམ་ཁོམ་ཅན་གི་སོང་ནི། དེ་ཡིན་ནི་ད་ལོ་གཉིས་ད་གཅིག་གི་སྟེང་གི་ནི་ད་མཐར་ཕྱིན་ནི། ཡི་གེ་མཐར་ཕྱིན་བཏང་ནོ་ད་ང་ཆ་ཀ་མྱི་20 30ཡོད་ནི་རེད། འདི་ནི་ད་དེའི་ནང་གི་ད་མཐར་ཕྱིན་ཚིག་ཕྱིན་བཏང་ནོ་ད་ག་ད་དཔེ་བཞག་ན་དེང་སང་ཡིན་ན་དགའ་རྟགས་བྱིན་ས་ཟ་ང་གཅིག་མ་གཏོགས་ཡོད་ནི་མ་རེད། སྐབས་དེ་དུས་ལ། ད་སྐབས་དེ་ལ། དེ་དུས་ཀྱི་དགུང་ལོ། དེ་དུས་ང་ལོ་13། 13། 14། 14། 15རེད་ད། དེ་མོ་རེད། ད་ཆུང་དུས་ཆུང་དུས་ང་ཕ་དེ་ཡང་སྔགས་པ་རེད། ཡི་གེ་ཤེས་མཁན་ཅིག་རེད། ཨོ་ལགས་སོ། ཕ་གི་ད་དབུ་ཅན་དབུ་མེད་ཀྱི་འབྲི་རྒྱུ་སླ་བོ་ཅིག་རེད། ཆུང་དུས་ཀྱི་ནི་ད་དཔེར་ན་ང་ཆུང་དུས་ཆུང་དུས་ད་ང་ཚོ་ས་ན་གཉིས་སློབ་གྲྭ་ཡོད་མ་རེད། དེ་གི་ད་ལོ་4འི་སྟེང་གི་ནི་ད་ང་ཚོ་དམག་ས་གི་མི་ཞིག་གི་དེ་ལོ་4འི་སྟེང་གི་ནི་ད་ཡི་གེ་བསླབ་བཏང་རེད། ཡི་གེ་བསླབ་ནི་དེ་གི་ད་ལོ་9འི་སྟེང་རབ་ཏུ་བྱུང་གྲྭ་ཞུགས་རེད། དེ་སྔོན་ན་ད་ཡི་གེ་ཆ་ཚང་ཤེས་རྒྱུ་རེད་ངོ་། འདོན་ཐུབ་རྒྱུ་རེད་ད། ཀློག་རྒྱུ་ཤར་སེ་ད་ཐུབ་རྒྱུ་རེད། དེ་གི་ད་འོར་གི་དེ་དགེ་བསམ་གཏན་ལ་ཕེབས་ནི་དེ་གི་ད་53ལོ་ནི་ད་54 ད་55རེད། ད་55འི་ལོ་མིན་རྒྱུ་རེད། དེ་མི་ཟིག་ག་ད་ད་དེ་ནི་དེ་གི་ད་དེ་མཐར་ཕྱིན་ན་ད་དེང་སང་ཡིན་ན་དགའ་རྟགས་རེད་ལོ། ད་དེ་མོ་ཤོག་ཐལ་ཆེ་ཟིག་གི་ངོ་ན་ད་བློ་གྲོས་ཁམས་གསུམ་ལྷ་བསོད་ནོར་གྱི་བཟང་འཕྲིན་ལས་ལུས་ཀྱི་དྲག་ཤུལ་ཟིན་ན་བློ་བཟང་གྲགས་པའི་ཞབས་ལ་སོགས་འདི་དུ་སུག་རིང་ཡིན་ན་རག་མོ་བྱས་ནས་ཡོ་ཁ་ཁྲིད་ཤོག་སོང་། ཨོ་ཁྱོད་ལ། ཨོ་ཡ། ཨོ་ཡ། དེ་བྲིས་ནི་དེའི་ཕྱི་ཉིན་དུ་ཁྱེར་སོང་དུས་ད་དཔེ་ཁྲིད་མང་བོ་དཔེ་ཁྲིད་རྒན་པ་གྲྭ་རྒན་པ་ལོ་ལོན་མང་ང་ད་དཔེ་ཁྲིད་གོ། ཨོ་ལགས། དེ་ཁྱེར་ཤོག་སོང་། དེ་ཁྱེར་སོང་དུས་དེའི་དེ་ནི་ད་ཁ་བཏགས་གཉིས་འབྲི་དུས་ཚིག་གི་ཁ་བཏགས་གཉིས་ལྷ་ན་ཡོད་ནི་གཅིག་གི་མ་བརྡར་ནོ་དེ་ཅམ་པོ། དེ་མི་ཟིག་ད་ད་སྐེ་དེའི་ཁ་བཏགས་དུ་འཕངས་དུས་འདི་པ་སེ་རོ་ཟིག་བཏགས་ནི་དེ་གི་ད་ད་དེ་བྱས་ནི་སྐེ་ནི་མ་ལས་ན་ནི་ད་ལོང་བ་ར་ད་ཤག་ག་འཇོག་དགོས་རྒྱུ་རང་འདུག་སོ། དེ་སྐེ་ནི་མ་ལས་ན་དེ་བྱས་ནི་ཤར་སེ་བར་སོང་སོང་། ཨོ་ཡ། ད་ཆི་དེ་དགོས་ནི་ནི་སྐབས་11པའི་ཐང་། ཚོགས་འཛོམས་གྲོས་ཚོགས་ཐེངས་གསུམ་པ། ཐེངས་གསུམ་པ་ད་ཚོགས་ནི་དེ། ད་ལྷོད་ཡངས་ཡིན་བཏང་ནི་རེད། དེ་གི་ད་78ལོ་དེ་ང་ནི་སློབ་སྦྱོང་འཛིན་གྲྭ་བཙུགས་ནི་དགེ་བསམ་གཏན་རིན་པོ་ཆེ་གི་ད་ནི་སུམ་རྟགས་ད་ལྟ་ཅམ་པོ་སློབ་སྦྱོང་འཛིན་གྲྭ་བཙུགས་ནི་དེ་བཏང་ནི་རེད། དེ་དུས་ད་ང་ཆུས་ད་ཤིང་གི་ནང་དེ་དཔའ་འཕྲོད་ཐབས་ཟིག་ད་ང་ལམ་མཁན་གཅིག་ཀྱང་མེད་གི་ཤིང་གི་ཡོད་མ་རེད། དེ་བྱས་ན་ད་ཤིང་གི་བྱ་རྒྱུ་མ་རེད། ཤིང་གི་ཁུར་ཆག་གི་ཤང་ཀྲིན་ཧྥུ་འདུག་ས་བོ་ཁོང་ངའི་ལི་གོ་ནི་རེད། དེ་གི་ད་ང་ར་ཁ་ཆ་ཚང་རྒྱུ་ད་ང་ཤང་ཚོ་ལི་གོ་ནི་དེ་ད། ང་ཤང་ཚོའི་ཐུག་ཁོང་འདྲེ་དེ་ང་བུ་སོང་དེ་ཁུར་ཆག་ཁོང་ལི་བ་ནི་མ་རེད། དེ་གི་ད་ང་གཏན་ནས་མ་བསྒྲགས་ཐུབ། དེ་གི་ད་ནི། ཨོ་ཀ་དེ་དུས་དེ་ན་ཁ་པར་ཐལ་བྱུང་ཟེར་ནས་མི་བཤད་ལ་ར། མ་བཤད་ནི་རེད། ཨོ་ཡ། རིག་གནས་གསར་བརྗེ་སོགས་ཀྱི་སྐབས་སུ་དགེ་བཤེས་ཤེས་རབ་རྒྱ་མཚོས་ཕ་ཡུལ་དུ་ཤིང་བཟོ་བྱས་ནས་བཞུགས་ཡོད་ལ། ཏང་གི་སྐབས་11པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པའི་རྗེས་སུ་དམུ་དགེ་ཚང་གིས་ཁ་པར་ཡོང་ནས་ཤིང་བཟོའི་ལས་དབང་ལ་འགྱུར་བ་བྱུང་བ་རེད། མྱིག་ཏུ་ད་ཉིན་ད་ཉི་མའི་ནང་ཤིང་བཟོ་ཡིན་ནི་ད་དཀར་བོ་ཏི་ད་ཚུགས་ཀི་མྱིག་འདྲ་མེད་ཀི། ང་མྱིག་ཅི་གཏོང་དགོས་རྒྱུ་དེ་གི་ད། ནི་78ལོ། ཨོ་དེ་གི་ད་དུང་ཟླ་12ནང་དགོངས་པ་ཞུས་ནི་ད་ཁྲིན་ཏུའུ་སོང་། ཁྲིན་ཏུའུ་ན་འདི་མིན་ཡོན་ས་དོང་ཆོ་ན་དེ་གི་སམ་ཐང་ལ་ད་ལྟ་ཅང་པོ་ནི་བོད་རྒྱ་ཚིག་མཛོད་ཆེན་མོ་ལི་གོ་དེ་ཡོད་ནི་རེད། ཨོ་སྐབས་དེ་དུས་བོད་རྒྱ་ཚིག་མཛོད་ཆེན་མོ་ལས་བྱེད་ད་ར། ཨོ་དེ་ལི་གོ་ནི་ང་དེ་དེ་ཡོང་ནི། ཡ། དེ་ཡོང་དེ་གི་ད་མ་འཇའ་ད་ད་རེས་སློབ་སྦྱོང་དེ་འདྲ་ཕྱིན་ན་འཇོ་མ་ཐུབ་ནི་རེད། རེད་རེད་རེད། ད་ད་མ་ཤེས་ནི་རེད། དེ་གི་ད་དེ་ཁ་ནས་རོ་ཀོ་ད་དེ་གི་དེ་ཡོད་གི། དེ་གི་ད་དེ་ཡོང་དེ་དེ་ན་དེ་ཁོང་རུ་ཡོད་གི། དེ་འཇའ་ནི་ད་ཁྱོད་འདུག་བསམ་ན་རྡོ་ར་ཐོང་ད། ད་ཧྲི་ཅུ་ད་ཡིན་ད་ཇེ་ཡང་ད་ཇེ་ཡང་མ་གཏོགས། ཇེ་སྡུག་ཇེ་སྡུག་འགྲོ་གི་མ་རེད། ཧྲི་ཇེ་སྡུག་གཏན་ནས་འགྲོ་གི་མ་རེད། ཇེ་ཡང་ད་ཇེ་ཡང་ཡིན་གྱི་རེད་ཟེར། དེ་གི་ད་ང་བསྡད་བཏང་ནི་རེད། མཁས་དབང་དམུ་དགེ་ཚང་གིས་སྲིད་ཇུས་ཇེ་ཡག་ནས་ཇེ་ཡག་ཏུ་འགྲོ་རྒྱུ་རེད་ཅེས་གསུངས་པ་བཞིན། དགེ་བཤེས་ཤེས་རབ་རྒྱ་མཚོས་ཀྱང་དམུ་དགེ་ཚང་སྐུ་མ་གཤེགས་བར་དུ་དགེ་རྒན་དུ་བསྟེན་ཞིང་། ད་ལྟ་ཡང་བསྟན་འགྲོའི་དོན་དུ་ཕྱག་ལས་གནང་བཞིན་ཡོད། འོ་ན་དམུ་དགེ་ཚང་གི་སྲས་མོ་བདེ་མཆོག་སྐྱིད་ལ་དམུ་དགེ་ཚང་གིས་བག་ཆགས་ཅི་འདྲ་བཞག་ཡོད་ཀྱི་རེད་ཟེར་ན། ཨ་ཡེ་བདེ་མཆོག་སྐྱིད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣ་བ་ད་ལྟ་ཡག་པོ་གོ་གི་འདུག་བ་སྐད་ཆ། གོ་གི་འདུག་ཁྱོད་ད་ལོ་དགུང་ལོ་དུ་རེད་ཚ། དགུང་ལོ་80། ཨོ་ད་འདྲ། ད་གལ་སྲིད་མཁས་དབང་དམུ་དགེ་བསམ་གཏན་ཁྱོད་ད་ལྟ་བཞུགས་ཡོད་ན་ལོ་100ཐམ་པ་རེད་བ། ཨོ་ལོ་100ཐམ་པ། ཨོ་རེད་རེད་རེད། ཁྱོད་ལོ་80། ཁྱོད་ཚོ་ལ་མིང་སྲིང་ག་ཚོད་ཡོད། མིང་སྲིང་བདུན་ཡོད་ནི། བདུན་ཡོད་ལ་རེད། ཨོ་ཧོ་ཧོ། ཁོང་རིགས་ཆེ་བོ་རེད། ང་ཆུང་ཆུང་བོ་རེད། ཨོ་དེ་བར་དུ་ན་བུ་དང་བུ་མོ་དུ་ཡོད། དེ་བར་དུ་ན་བུ་མོ་ལྔ་ཡོད་ནི་རེད། བུ་མོ་ལྔ། བུ་མོ་བཞི་ཡོད། བུ་མོ་བཞི། བུ་གསུམ། བུ་གསུམ་ཡོད་ནི། ད་དེ་རིང་སང་ཉིན་ད་ཁྱོད་མ་གཏོགས་ལྷག་ཡོད་མ་རེད་བ། མེད། རེད་རེད་རེད། མེད། ད་མཁས་དབང་དམུ་དགེ་བསམ་གཏན་ཁྱོད་ཚོ་གི་ནང་ནས་ཆེ་མ་རེད་ཚ། དེ་རྗེས་ཆུང་ཆུང་རེད། ཁྱོད་ཆུང་ཆུང་སྒང་ནས་རྡུང་ན་མ་མྱོང་པ། རྩེད་མོ་ན་རྩེད་རྒྱུ་དགའ་མོ་ཡོད་རེད་ཁོ། ང་དེ་དུས་ཁོང་རིགས་དང་ངེད་གཉིས་བར་ལོ་20ཐམ་པ་ཡོད་གི་མོ། རེད། ལོ་20ཁྱད་པར་ཡོད་ད། ཨོ་དེ་ཆུང་དུས་རྩེད་མོ་རྩེ་མྱོང་བ་མ་རེད། རྩེ་མྱོང་མ་རེད་ཨེ་ཡོད། ཨོ་ཨོ་རེད་རེད་རེད། ངོ་མ་རེད། ངོ་མ་རེད། ཁོང་རིགས་བླ་བྲང་ང་ཕེབས་བཏང་དུས་ང་དང་པོ་མ་སྐྱེས་ཟེར། ཨོ་ཨོ་ཨོ། ཁོང་རིགས་བླ་བྲང་ང་གྲྭ་ས་ཕེབས་ནས་དེ་ང་སྐྱེས་ནི་རེད། ཁོང་རིགས་ལོ་11ཐོག་རབ་ཏུ་བྱུང་ནི་རེད། རེད་རེད་རེད་རེད། ཏག་ཏག་རེད། དེ་ནས་ཁྱོད་ཚོ་ཁོ་ད་བླ་བྲང་ལ་ཕེབས་ཚར་དུས་དུས་རྒྱུན་ནང་ལ་ཕྱི་ནང་ཡོང་རྒྱུ་ད་དུས་ཚོད་ཉུང་ཉུང་ཡིན་གྱི་ར། ང་ལོ་7ཡིན་ན་8ཡིན་མ་ཤེས་ད་གོ། དེ་མོ་ཟིག་གི་ཚང་ན་ཁོང་ཡུལ་བ་ཕེབས་ནི་རེད། ཟླ་བ་ཁ་ཤས་ལ་བཞུགས་ནི་རེད། ཨོ། ད་རི་ཁྲོད་ན་མཚམས་མ་བཞུགས། དགོན་པའི་ནང་རྩོད་པ་ཡི་དེ་མོ་ཡིན་ནི་རེད། ཡ། དེ་དུས་ད་ང་ཧ་ཅང་གཅིག་གི་ཁོང་རིགས་གི། རེད་རེད། མཉམ་པོ་ཡོད་དེ། སེམས་སྐྱིད་པོ་རེད། སེམས་སྐྱིད་པོ་རེད། ད་ང་ཚོས་གོ་ཐོས་ན་ད་ཁྱོད་རང་ལོ་མང་པོ་ལ་ད་དཔེར་ན་ཁྱོད་རང་ལོ་40ཁ་རང་ནས་ད་མཁས་དབང་དམུ་དགེ་བསམ་གཏན་ཁྱོད་ཕྱི་ལོ་1993ལོ་ལ་ད་ཁོ་འདས་སོང་ཟེར་ར། རེད། དེ་བར་ལ་མ་ཟད་ད་ཁྱོད་རང་གི་ཁོ་གི་དུས་རྒྱུན་དུ་ཞབས་ཕྱི་བཟོ་ནས་དེ་འདྲ་འདུག་ཟ་མ་དེ་འདྲ་ལས་དགོས་རེད་ཟེར་ཨ། རེད། དེ་ཁོ་དུས་རྒྱུན་ཟ་མ་ཅི་ཟ་རྒྱུར་དགའ་མོ་ཡོད་རེད། ཤ་ཟ་ནི་མ། ཤ་ཟོས་ནི་མ་རེད། ཤ་ཟོས་ནི་མ་རེད་དོ། ཤ་ཟོས་ནི་མ་རེད། ཨོ། ཆུང་ཆུང་སྒང་ནས་ཟོས་ནི་མ་རེད་དོ། ཅི་ཟོས་ནི་རེད་ཤ། མ་རེད། ད་དེ་དྲིན་ཚད་སི་ར་ལྷོད་གཏོང་ཐ་མོ། ཨོ་ལགས་སོ། ཁྱིམ་ཚང་རང་གི་རང་གི་འཚོ་བ་ད་སྐྱེལ་རྒྱུ་གི། ས་ཞིང་ལས་རྒྱུ་དུས་སྐབས་བ། ད་ཁོང་རིགས་པེ་ཅིན་ནས་པེ་ཅིན་ན་སློབ་ཁྲིད་ཡར་ཕེབས་དུས་དེ་འབྲོག་ས་འགྱོ་གི། ཨོ་ལགས་སོ། འབྲོག་ས་འགྱོ་དུས་ད་སྡེ་བ་ཆ་གི་གདན་འདྲེན་ཡིན་ནས་སྐམ་ལུག་འདྲ་འདྲ་དེ་མོ་བྱ་གི། ཨོ་ཨོ་ཨོ། ད་ངས་ཤ་མི་ཟ། དེ་ཟོས་ན་ཉན་རྒྱུ་མ་རེད། ངས་ཆེད་དུ་སྲོག་གཅོད་གི་མི་ཟ་ཟེར་དེ་གི་མ་ཟོས། ཨོ་ཨོ་ཨོ། ད་ཤ་མ་ཟོས་ན་དེ་ནི་ཁོ་ཁྱོད་གི་ཟ་མ་ལས་དཀའ་མོ་རེད་མི་འདུག་ད་ཁྱོད་ཟ་མ་གཙོ་བོ་ཅི་ལས་དགོས་རེད། ད་ལྡུམ་བུ་འདྲ་འདྲ་ཚོང་ཀན་འདྲ་འདྲ་དེ་མོ་ཅི་ཆ་ས་ལ་ཕུག་ཟེར་ནི་རེད། ལ་ཕུག་ཟེར་ནི་རེད། ལ་ཕུག་འདྲ་འདྲ། དེ་རྒྱ་གི་བཤད་ན་སྲན་མ་གི་ལས་ནོ་ཏོ་ཧྥུ་ཡོད་ག། ཡོད་གི་ཡོད་གི། དེ་མོ་གི་ཅིག་ཨོ་དེ་མོ་གི་ཅིག་བག་རེ་ལི། ད་གོ་རེ། གོ་རེ་རེད། མོ་རོ་ཙོག་གོ་ཟེར་ནི་རེད། ཨོ་ཙོག་གོ། ཨོ་ཡ་མན་ཐུ་ཟེར་ག། ཡོད་གི་ཡོད་གི། ཨོ་དེ་མོ་རེ་ལི། ད་འདི་ཙི་གེ་རེ་སྐུ་དེ་མོ་ཡིན་ནི་ཞུ་ཡ་ལི་ནི་རེད། ཡ། ད་ཁྱོད་རང་གི་ཟ་མ་ལས་ནི་ཁོ་ཞིམ་པོ་རེད་ཟེར་འདུག་ཞིམ་པོ་མི་འདུག་ཟེར་གི་འདུག་ཞིམ་པོ་རེད་ཟེར་འདུག་ཟེར་འདུག་ཨེ་ཡ། ཞིམ་པོ་རེད་ཟེར་འདུག་ཡ། གང་རེད་ཆུ་ཚོད་ཞིག་ལས་གཏོང་ན་བཞེས་ཀྱི་རེད། ད་གཅིག་གི། ཟ་རྒྱུ་གི་འདི་འདྲ་ཡག་པོ་མ་རེད། འགུལ་མི་འགུལ་དེ་འདྲ་ཡོད་མ་རེད་ད། ད་ཡོད་མ་རེད། གང་རེད་ཆུ་ཚོད་འབུ་ན་ཆུ་ཚོད་བཞེས་ཀྱི་རེད། སྟབས་བདེ་མོ། ཁོང་རིག་ཆུང་དུས་ལ་བར་ང་དཔེ་ཆ་ལྟ་དུས་འཚོ་བ་ངན་གི་མོ། ཁོ་ཚགས་བཀྲུ་གཏོང་ན་རས་མ་ཐུམ་པ་དོ་ཐབ་ཁང་ནང་བླུགས་ནས་ཟུར་དག་མ་ཁུར་ཟིག་གི་མྱེ་གྲོང་བརྗོད་ནས་ཆུ་ཐམ་པ་དོ་བླུགས་ནས་དེ་གི་ཆུ་བསྡུ་གཏོང་ད་རྩམ་པ་ཟི་ཟི་གཏོང་ནས་དེ་གི་དཔེ་ཆ་ལྟོས་གཏོང་ལྟོས་གཏོང་ཏོག་སོང་གི་ཁོང་རིག་ད་དེ་དུས་སུ་དེ་མོ་སྐབས་ཅན་འབབ་གཙོ་ཡིན་ནི་རེད། ད་དེང་སང་འདི་མོ་ཅིག་ཡོད་ན་ད་ཆག་མདོག་ག་སོང་གི། འཚོ་བ་སྐྱིད་པོ་རེད། སྐྱིད་པོ་རེད། ཡ། ད་ཁོ་ཚོ་དུས་རྒྱུན་དུ་ད་ཉི་མ་གཅིག་ལ་ཁྱོད་ཚོ་ད་འདི་ཁོ་ཞོགས་པ་སྔ་མོ་སྔ་མོ་ལོངས་ལ་རེད། ལོངས་ལ་རེད། སྔ་མོ་ལོངས་རེད་དོ། ཆེ་མོ་ཕྱིན་ན་དུས་ཚོད་5་གི་ཐོག་ཡར་ལོངས་རྒྱུ་རེད། ཆུ་ཚོད་5་གི་ཐོག་ལ་ཡར་ལོངས། ཡར་ལོངས་ནས་ད་འདི་མོ་བཞུགས་ནས། ཁ་འདོན་ཡེད་ཀྱི་རེད། ཨོ་ལགས་སོ། ཨོ་ཡ། འཇིགས་བྱེད་དེ་མོ་གསུང་གི་རེད། དེ་གི་ཆུ་ཚོད་5་ནི་འདྲ་དེ་མོ་ཐོག་ཡར་ལོངས་ན་ད། ད་དགེ་སློང་ཚོ་ཡིན་ན་དུས་ཁྲ་བསྟེན་དགོས་ག་ཨོ་ཡོད། འདོན་རྒྱུ་ཡོད་ག་ཡོད། དེ་དུས་ཁྲ་བསྟེན་བཏང་ནས་དེ། སྟོན་པ་ཐུགས་རྗེ་ཆེན་ནོ་དགོངས་པ་ཞུས་ནས། དེ་གི་དེ་ཞུ་བ་ཞུ་རྒྱུ་རེད། ཆབ་ལོང་གཏོང་ནི་ད། ཁྱོད་དེ་རིང་སུ་ཡིན་ཁྱོད་ཚོ་ཞུ་བ་ད། ཕྱག་འཚལ་གོ་མཆོད་པ་ཁོང་རིག་གི་གདོང་མདུན་ན་མཆོད་པ་འཇོག་གོ། དེ་གི་ཟ་མ་བཟོ་དང་ད་སྐོར་ར་འཇོག་གོ། སྐོར་ར་ཡེད་གོ་ནི་སྐོར་ར་ཁ་ཤས་ཡིན་ནི་ཕྱིར་ར་ཡོང་ན་དེ་ཁ་ཏོན་ཡིན་ནི་མ་ཎི་འདོན་ནི། ད་ཁྱེད་དེ་རིང་སང་ཉིན་སྐོར་ར་ག་ཚོད་འགྲོ་ཐུབ་ཀྱི་ཡོད། དབྱར་ཁ་ཉི་མ་རིང་དུས་བདུན་བརྒྱད་དེ་མོ་འགྱོ་ནི་རེད། དགོན་པ་སྐོར་ར། ཉི་མ་ཐུང་དུས་སྐོར་ར་ལྔ་འདྲ་འདྲ་དེ་མོ་སྐོར་གོ་ནི། ད་ན་རྒྱུ་མེད་གི། སྐོར་ར་སོང་ན། ཉིན་དུ་ང་ན་རྒྱུ་ཡོད་ནི་རེད། ཁོང་རིག་ཆོ་སྨན་བླ་གཏོང་སོང་གི། ད་སྨན་བླ་མཆོག་ལྡན་རྒྱལ་བ་མ་ཚར་སྟོང་ད་ཅིག་གཏོང་དང་དོན། ཁོང་རིག་གི་བཀའ་དྲིན་རེད། ད་ང་ན་རྒྱུ་མེད་གི། ལགས་སོ། ཨོ་ཡ། རེད་རེད་རེད། ད་ཁྱོད་ཚོ་གི་མི་སྲིང་བདུན་ཡོད་ར། ཡོད་རེད། མི་སྲིང་བདུན་གི་ནང་ནས་ལ་ད་ཁྱོད་ཚོ་དེ་མི་སྲིང་ཚོ་གཞན་པ་ཚོ་ལ་དུས་རྒྱུན་ཁོ་གི་འདི་གྱིས་འདི་མ་གྱིས་ཟེར་ནས་ལས་ཀ་མང་པོ་བཀོད་སྒྲིག་བྱས་པ་རེད། བྱས་པ་མ་རེད། ཁྱོད་ཚོ་གི་ལས་ཀ་དེ་ལས་མ་རེད་དོ། ང་ཚ་ཀ་ཁོང་རིག་གི་ཅི་ག་ཟེར་ནི་མ་རེད། ཅི་ཟེར་མ་རེད་ཨེ། ཁོང་རིག་གི་ཆི་ཟེར་ཟེར་ན། ད་ཕྱག་སྐོར་གྱིས། ཁ་ཏོན་གྱིས། དགེ་བ་གྱིས། བསམ་པ་ཡག་པོ་འཛིན་དགོས་ནི་རེད། མ་སེམས་ཅན་སྙིང་རྗེ་སྒོམ་དགོས་ནི་རེད། དོགས་སོང་ནི་རེད། ཀུན་པོ་དོགས་སོང་། ངས་སོང་ཧ་ཅང་དཀོན་མཆོག་གསུམ་པོ་བསྟན་ནི་ཟིག་རེད། ཁོང་རིག་གི་ཐུགས་རྗེ་གི། ད་དེ་རིང་སང་ཉིན་ཁྱོད་ཀྱི་སེམས་ཀྱི་ནང་ནས་མང་པོ་ཨེ་དྲན་གི། དྲན་གི་གོ། དྲན་གི། དྲན་གི། གཙོ་བོ་གཙོ་བོ་ད་ཅི་དྲན་གི་འདུག་ཁོ་གི། ད་ཁོང་གི་སོང་ནི། ཁོང་རིག་གི་བྱ་བ་སྤྱོད་པ་འཇོག་ཚུལ་དེ་མོ་ནང་རྒྱབ་དུས་ད་དྲན་གི་ཡ། ད་བསམ་གྱིས་མི་ཁྱབ་པ་རེད། སྡེ་བ་ཆ་གི་ང་དེ་ཟེར། ཁྱོད་སྲུང་མོ་རེད། ཁྱོད་མོ་རེད། ཁྱོད་དེ་མོ་ཟེར། བརྩེ་དུང་ཆེ་གི་ཟེར། ངས་དེ་ཟེར། བརྩེ་དུང་ཆེ་གི། འབྲུ་ད་ན་ཁོང་རིག་གི་ཡོན་ཏན་གཉིས་ཀྱི་རིག་རྒྱུ་རིག་རྒྱུ་རིག་རྒྱུ་ཡོད་གི། དེ་གི་རྩིས་ཇེ་ཆེ་ཇེ་ཆེ་ཇེ་ཆེ་རེད། ཧ་ཅང་རྩིས་ཆེ། ཡ་མཚན་ཡིན་ནི་གོ་ཁོང་རིག་སྤྱི་སེམས། དགེ་སེམས། མི་རིགས་ཀྱི་ཤ་ཚ་རྒྱུ་རེད། ཁ་ཁ་ཡིན། ད་ལྟ། སྐུ་ཚ་ལྷ་ས་རྒྱ་མཚོས་ཡུན་རིང་དུ་དམུ་དགེ་ཚང་ལ་ཞབས་ཕྱི་བསྒྲུབས་ཤིང་། དམུ་དགེ་ཚང་གི་ཉིན་རེའི་ཕྱག་ལས་དང་འཚོ་བ་ལ་ཆ་རྒྱུས་ཟབ་མོ་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། རྒན་ལགས། རྒན་དམུ་དགེ་བསམ་གཏན་མཆོག་དང་མཉམ་དུ་ལ་ད། ལུས་ངག་ཡིད་གསུམ་གྱི་ཞབས་ཕྱི་ཞུ་ཟེར་དགོས་ར། ལོ་མང་པོ་ཞིག་ལོ་ག་ཚོད་ཅིག་ལ་མཉམ་དུ་འགྲོ་ཟེར། ལོ་དྲུག་དང་ཕྱེད་ཀ་ཡར་བར་ད་ང་ཁོང་ར་ཉི་མ་གཅིག་ག་ཁ་མ་བྲལ་ད་མཉམ་དུ། ལོ་དྲུག་དང་ཕྱེད་ལ། ལོ་དྲུག་དང་ཕྱེད་ལ། ད་ཁོང་གི་རྫ་བསྡད་པ་རེད། ང་ལོ་13་བཏང་ནས་ད་ལོ་20་བར་དུ་ཁོང་གི་རྫ་བསྡད་པ་རེད། ད་1987་ལོ་གི་སྤྱི་ཟླ་12་པ་ནས་ད་ 1993་གི་སྤྱི་ཟླ་5་པའི་བར་ད་ཁོང་སྐུ་གཤེགས་ཀྱི་བར་དུ་ད་ཁོང་གང་ང་ཕེབས་ན་ད་ཚོགས་འདུ་བཀའ་ཆོས་དགོན་པ་སློབ་གྲྭ་གང་ཕེབས་ན་ད་སྦྱིན་པ་མཛད་ཡོད་རེད། རེད་རེད་རེད། ད་དུས་རྒྱུན་དེ་ད་དཔེར་ན་ང་ཚོ་སྤྱིར་བཏང་གི་ད་མི་སྒེར་ཚང་ཡིན་ན་ད་སློབ་ཁྲིད་བྱེད་དགོས་རེད། དཔེ་ཆ་རྩོམ་དགོས་རེད། ཚོགས་འདུ་ཕེབས་དགོས་རེད། དགོན་པ་ཁག་ནང་ད་དེ་ལ་ཕྱག་ལས་མང་པོ་ཡོད་གི་རེད་བ་རྒན་ལགས། མང་པོ་ཡོད་རེད། ད་དུས་རྒྱུན་འདྲ་བོ་ཡིན་ན་རྒན་ཁྱེད་རང་གི་ཞབས་ཕྱི་བཟོ་འདུག་དེ་ཉི་མ་གཅིག་གི་ཁོ་གི་དུས་ཚོད་འདྲ་བོ་དེ་བཀོད་སྒྲིག་འདྲ་ག་ནི་ག་ནི་བྱེད་ད། ལགས་སོ། ད་སྔ་མོ་ད་ང་ཚོ་ཞབས་ཕྱི་ཚོ་དུས་ཚོད་5་གི་སྟེང་ད་ཡར་ཐོག་ཡར་དགུན་སྟོན་དཔྱིད་མེད་པ་ནམ་ཡིན་ན་ད་ཡར་ལངས་ཇ་བསྐོལ་བཏང་ན་ད་དུས་ཚོད་6་ཐོན་གོ་དེ་ད་ཁོང་གཟིམ་ས་ནང་ནས་ཕྱི་ལ་ཕེབས། ད་ཁ་ལག་སོ་བཅད་དེ། འབྲས་སྤུངས་སྟོན་པ་ཟེར་ཀ་ང་སྟོན་པ་ཤཱཀྱ་ཐུབ་པ། ད་དཀར་ཆུང་ཆུང་ཟིག་ནང་སྦྱིན་པ་ཆེ་བསྡད་ཡོད་གོང་དུ། དེ་འདི་ནས་ད་ཞག་གསུམ་པོ་དེ། ད་དུས་དྲན་དེ་ཟེར་གི་ར། རེད་རེད་རེད། ད་ཁོང་སྐུ་གཤེགས་ཁའི་བར་དུ་ད་དུས་དྲན་བསྟེན་རྒྱུ་དེ་ཚོ་ད་གཅིག་ཀྱང་བསྐྱུར་མ་མྱོང་ང་རང་གིས་བྱས་ན། ད་དུས་དྲན་དེ་དེ་འཕྲོ་བཞུགས་ས་ནང་བཞིན་ད་ཕྱག་གཏོར་བསྔོ་ཟེར་ཀ། ཕྱག་གཏོར་བསྔོ་རྒྱུ་ད་དུས་ཚོད་ཕྱེད་ཀ་ཡང་མི་འགོར་གི། དེ་ཇ་ཟིག་བཞེས་རྒྱུར་ཇ་ད་རྒྱུན་ལྡན་གི་སྔ་མོ་ད་ང་ཚོ་གི་ལྟེ་བ་རེད་ཀ། རེད་རེད་རེད། ལྟེ་བ་རེད་ཅེས་དེ་སྟེང་ང་ད་ཀོ་རེ་རེ་བཞེས་དེ་ཡི་ཅི་རེད། ད་7་དང་ཕྱེད་ཀ་ཡར་མར་འཚོགས་སོང་ན་ད་བཀའ་ཆོས་ཡོད་ན་ད་བཀའ་ཆོས་གནང་རྒྱུ་དཔེ་ཁྲིད་བྱེད་རྒྱུ་དེ་རེད། ད་མེད་ན་དུས་རྒྱུན་པ་ད་དཔེ་གཟིགས་གནང་རྒྱུ་རེད། ད་དཔེ་གཟིགས་གནང་རྒྱུ། དཔེ་གཟིགས་གནང་ད་རྩོམ་འབྲི་དགོས་ན་ད་རྩོམ་བྲིས་དེ་ད་དུས་ཚོད་11་དང་ཕྱེད་ཀ་ཡར་མར་རག་ད་རྒྱུན་གི་བྱ་བ་དེ་འདྲ་གནང་དགོས་རེད། གནང་དང་ཟིག་ད་11་དང་ཕྱེད་ཀ་བཏང་ནས་ད་ཕྱི་ལོགས་ལ་རུ་ཕེབས་ཏེ་12་དང་གུང་ཚིགས་ཤིག་འཐུང་གི་རེད། ད་12་དང་ཕྱེད་ཀ་སྐར་མ་40་ཡར་མར་ཟིག་དེ་ད་གུང་ཚིགས་ཁ་ཚང་བཞེས་ཚར་སོང་། བཞེས་ཚར་སོང་ད་ཕྱི་ལོགས་ལ་རུ་ཕེབས་ཁྱམས་ར་ལ་ཕར་ཕེབས་ཚུར་ཕེབས་ར་གནང་ཟིག་ད་དུས་ཚོད་1་དང་ཕྱེད་ཀ་ད་འགོར་ན་དེ་མོ་ཐོག་ནས་ད་ཡང་དཔེ་ཁྲིད་ཡོད་ན་དཔེ་ཁྲིད། ད་མེད་ན་ད་བཀའ་ཆོས་དེ་མེད་ན་དཔེ་གཟིགས་དེ་རེད། ད་བར་སོང་ནས་ད་མཇལ་བ་འདྲ་འདྲ་ད་དེ་མིན་ཡང་ན་ད་ཡང་ཁོ་ཚོ་གི་རེ་བ་གང་གང་གི་ན་གང་གི་གང་གི་རེད། ད་ཕྱི་དྲོ་དུས་ཚོད་6་དང་ཕྱེད་ཀ་ཡར་མར་ད་དཔེ་གཟིགས་འདྲ་རྩོམ་འབྲི་རྒྱུ་ཡིན་ན་ད་མཚམས་བྱེད་ད། དེ་ཕྱིར་ནས་ད་ཕྱི་ལོགས་ལ་ཕེབས་ནས་དུས་ཚོད་སྐར་མ་10་ག་རེ་ཕར་ཕེབས་ཚུར་ཕེབས་ཡིན། དེ་ཡིན་ད་ནང་ང་ཕེབས་ནས་ད་དགོང་ཇ་དུས་རྒྱུན་པ་དགོང་ཇ་རེད། དུས་རྒྱུན་པ་དགོང་ཇ་རེད། ཕྱི་དྲོ་ཟ་མ་ཕྱི་དྲོ་གཏན་ནས་ཟ་མ་ཟོ་མ་མྱོང་། ཟོ་མ་མྱོང་། གཏན་ནས་ཟོ་མ་མྱོང་། ད་གང་ང་ཕེབས་ན་བཞུགས་མ་རེད། ད་ཡ་མཚན་པ་རེད་དེ། 7་ཡར་མར་བཏང་ནས་ད་ཇ་བསྲུབས་ནི་རེད། ད་ཇ་བསྲུབས་ན་ད་ཇ་དཀར་པོ་མང་བསྲུབ་མཁན་མ་རེད། ཇ་དཀྲུག་འདྲ་འདྲ་དེ་མོ་ཟེར་ན་ད་མཚམས་མཚམས་མ་སྐག་ཟིག་བདེ་མི་བདེ་རུ་ན་ད་ང་ཚོས་ཇ་དང་བསྐོལ་ཟེར་ཀ། ཇ་དང་རེ་བསྐོལ་རྒྱུ་ཇ་དཀྲུག་རེ་བཟོ་རྒྱུ་ད་དེ་མོ་རེ་བཞུགས་གི་རེད། མི་རྒྱུན་ལྡན་ཇ་མང་པོ་དེ་མོ་ཡག་པོ་བཟོ་གི་འཐུང་གི་མ་རེད། དེ་དེ་བརྙན་འཕྲིན་མེད་ཀ། རེད་རེད། ད་སྒྲ་སྡུད་འཕྲུལ་ཆས་ལ་ཉན་ནས་ད་གསར་འགྱུར་ལ་ཕལ་ཆེར་རྒྱུན་ལྡན་གི་ཉན་གི་རེད། གསར་འགྱུར་ཉན་གི་རེད། གསར་འགྱུར་ཉན་ད་འཛམ་གླིང་གི་གནས་ཚུལ་རྒྱལ་ཁབ་གི་གནས་ཚུལ་དེ་ཚོ་ཉན་གི་རེད། དེ་ཉན་ནས་ད་ནུབ་མོ་ད་སྐུ་མདུན་པ་འགྲུལ་བ་གལ་ཆེན་རེད་ན་ད་ཞབས་ཁྲ་ནང་ནས་བཞུགས་ནི་རེད། དེ་མེད་ན་ད་དཔེ་གཟིགས་མང་བོ་མི་བྱེད་ནི་མེད། ད་ནི་མེད་ད་ཞལ་འདོན་དེ་རུ་སོང་ད་ང་ཚོ་ལ་བསླབ་བྱ་འདྲ་ད་རྣམ་ཐར་འདྲ་ད་དེ་མོའི་ཞབས་བརྡ་ནང་ནས་བཞུགས། ད་དུས་ཚོད་10་དང་ཕྱེད་ཀ་ཡར་མར་ད་རྒྱུན་ལྡན་གི་གཟིམ་གཏོང་གི་རེད། གཟིམ་བཏང་ན་ད་ང་ཚོ་ཚོགས་འདུ་ད་དེ་མོ་སོང་ན་ད་ཁང་པ་གཅིག་གི་ནང་ཉལ་དགོས་ག་རེད། ད་དེ་དེ་ཤེས་ནི་མ་དེ་མོ་ཤེས་ནི་མ་ད་དུས་ཚོད་3་དང་ཕྱེད་ཀ་ཡར་མར་བཏང་ནམ་ཡིན་ན་ཡར་བཞེངས་འདུག་བཞེངས་ནས་ད་ཅི་ཁྲིམས་བཞེངས་ནས་ད་རྒྱུན་ལྡན་གི་ད་དབུ་བརྙན་འཁྲུངས་པ་རིགས་མི་འདྲ་བ་མང་ཡོད་གི། ད་འཁྲུངས་པ་ཕྱག་མཛད་ནས་འདོན་དགོས་རྒྱུ་ཡོད་གི། དེ་མ་ཡིན་པའི་ད་གང་གསུང་གི་ད་ང་ཚོ་ད་ནས་ཧ་གོ་གི་མ་རེད། དུས་ཚོད་3་དང་ཕྱེད་ཀ་ད་རྒྱུན་ལྡན་རེད། དེ་སྟེང་ནས་ད་དུས་ཚོད་ཞལ་འདོན་སོང་བཏང་ན་ད་ང་ཚོ་དུས་ཚོད་5་གི་སྟེང་ང་ཡར་ལངས་དགོས་ག་ད་དུས་ཚོད་6་འདྲ་ཅིག་སྟེང་ང་ད་ཁོང་གི་ད་ན་བཟའ་མནབས་ནས་ཕྱི་ལོགས་ལ་ད་ཕེབས་ནས་དེ་ཁ་ལག་བྱས་ཏེ་ཕྱག་གསུམ་སོང་ཚར། ད་དེ་རེས་ནས་ཡང་ཕྱག་ལས་གི་འགོ་བརྩམས་རྒྱུ། རེད། རྒྱུན་ལྡན་གི་དེ་མོ་ཟིག་རེད། ད་དེ་འདྲ་སོང་དུས་དུས་རྒྱུན་དེ་ད་ད་ལྟ་མི་ཚོ་གི་ལས་ཀ་དེ་ཙི་གི་ལས་ནས་ཡང་ངལ་གསོ་བྱས། ཡང་ཉིན་གུང་ལ་ངལ་གསོ། གཟའ་སྤེན་པ་གཟའ་ཉི་མ་ལ་ངལ་གསོ་ངལ་གསོ་ཟེར་གྱི་མང་པོ་འདུག་ཨ། རེད་ལ། ད་ཁྱོད་རང་ལྟ་བུ་དེ་ད་མཁས་དབང་ཁོང་འདྲ་བོ་ཡིན་ན་ད་ངལ་གསོ་བྱེད་ཀྱི་དུས་ཚོད་དེ་ཧ་ཅང་ཉུང་ཉུང་ཡིན་ས་རེད་པ། གཏན་ནས་ཡོད་མ་རེད་ལ། གཏན་ནས་ཡོད་མ་རེད། ཡོད་མ་རེད་ལ། ཡོད་མ་རེད། དེ་མིན་པའི་ད་སྤྱི་ཚོགས་སྟེང་ང་ཕྱི་ཚོ་སྟོན་མོ་ཆེན་པོ་འདྲ་ཚོགས་ད་ཨ་སྒྲ་རྒྱག་ད་ཡོད། གླུ་ཀ་ཡོད་ཀ་ཡོད། དེ་མོ་གདན་འདྲེན་བྱས་ན་ད་ཁོ་ཚོ་ཁ་མི་ལྕགས་བྱས་རེ་ཕེབས་གི་རེད། ང་དེ་མོ་གཏན་ནས་དེ་མོ་ཕེབས་གི་མ་རེད། དེ་མ་ཡིན་པའི་ང་ཚོ་ང་ཆུང་ཆུང་ར། རེད། དེ་མོ་འགྲོ་བསམ་ན་འགྲོ་ག་འཇུག་གི་མ་རེད། དེ་ང་ཚོ་རྒྱུན་གི་ཟ་མ་ཉོ་གེ་སོང་ན་ད་ཟ་མ་གོང་ཆེན་དགོས་ནི་མ་རེད། ལྡུམ་རིགས་ཉིན་ཟ་མ་སྟབས་བདེ་མོ། སྟབས་བདེ་མོ་ད་ལྡུམ་ར་ཚིམ་པ་ཟིག་ད་རྒྱུན་ལྡན་གི་ད་རྩམ་པ་ཟིག་བཞེས་རྒྱུ་བ་བཏང་ན་དེ་རེད། ད་ཁོང་སྔོན་གྲྭ་རྐྱང་ཡིན་ན་དེ་རེད། ད་རྒྱུན་ལྡན་གི་ན་དགོན་པ་མང་བོ་ནང་ཕེབས་ནི་རེད། ད་དེང་སང་སྔར་གི་འདང་རྒྱབ་ན་ད། དོ་ཞག་གི་དུས་ཟེར་རེབ་ན་ད་ཕེབས་ས་བོ་རླངས་འཁོར་ད་བཞུགས་ས་བོ་འཚོ་བ་སོགས་བལྟས་ན་དེང་སང་གི་མི་ཕལ་བ་ཟིག་གི་ཆ་རྐྱེན་ར་མེད་གི་ངོ་མ། ད་ཁོང་རེ་དགོན་པ་ཆེན་ཆུང་པོ་མང་བོ་ནང་སོང་ད་དབང་བཀའ་ཆོས་མང་བོ་ད་ཞིག་གི་སྐབས་ལ་ཡིན་ནི་ད་ནུབ་མོ་སོགས་བཀའ་ཆོས་མང་བོ་གནང་དགོས་ཏེ་དཔེ་ཆ་ལག་ག་མ་འབྱོར་ན་ཆ་ག་ད་དཔེ་ཆ་རྙིང་ཁང་གི་སྤྱན་གི་མི་རེད། ད་དུ་མོ་ནུབ་མོ་དུས་ཚོད་གཅིག་གཉིས་རིང་གོ་གཟིམ་མི་རྒྱུ་མི་འཇོག་རྒྱུ་དེ་མོའི་སྐབས་ལས་མང་བ། དེས་ན་ད་རུང་ང་ད་ཉིན་གུང་ད་དགོན་པ་ལ་ལས་ནང་སོང་དུས་ཐུག་པ་རུ་ཁུ་ན་ད་ནི་ང་ཤ་ཡོད་ནི་མ་རེད་ད། བདུན་པ་ཉུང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 ་རུ་མེད་གི་ད་དུ་མི་རེད་ད། ཕོ་བ་རྒྱག་བཞག་དེ་ལྟར་རེད། གང་གི་འཚོ་བ་དུ་མི་ཟེར་རེད། ཟ་རྒྱུ་ནི་སྟབས་བདེ་དེ་གོན་རྒྱུ་ནི་ད་ཅིག་སྟབས་བདེ་མོ་རེད་བ་ད། དེ་རུ་གཟན་ཤམ་ཅིག་ཡོད་ས་དེ་གོན་རྒྱུ་ད་ང་ཁོང་རིག་གི་རྫ་འགྲོ་ནི་རེད། ཐེར་མ་ཟིག་གི་རིགས་ཟིག་ད་ཚོ་གོན་མ་མྱོང་ནི་རེད། ཐེར་མ་ཞིག་ལ་བྱས་མ་མྱོང་། མ་མྱོང་ད་ནི་མི་རིགས་རྐྱང་ད་གྲྭ་རྐྱང་གི་གོན་པ་ཏག་ཏག་གི་ནི་བསྡད་བསྡད་ཡོད་རེད། རེད། འདུག་སོ་ཁ་བུ་སོང་ད་འདུག་སོ་གྲྭ་སོང་ན་ད་ངའི་ཙི་གེ་རུ་བཟོ་མི་ཤེས་ན་ང་གི་ཨ་ནེ་ཙི་གེ་རུ་བཟོ་ད་གླང་པོ་ས་རྒྱག་དུ་མ་ཡིན་ཡོད་ནི་རེད་ན་བཟའ་དུ་མ་རེད་ཚོ། རེད་རེད་རེད་རེད། ད་ཁྱོད་རང་ད་ཞ་ཞི་ལོ་ཀུན་ད་ཁ་མ་བྲལ་ནས་ལོ་6་ཙམ་གྱི་ཞ་ཞི་བྱས་དེ་ནས་ཡང་མི་རྟག་པ་ཟེར་ཏེ་ཁོ་རང་དགོངས་པ་རྫོགས་ནས་ད་ལོ་20་ཁ་ལ་ཡོད་རེད། རེད། ད་ཁྱོད་ཀྱི་ད་དུས་རྒྱུན་དུ་སེམས་ནང་ནས་ད་མང་པོ་ལ་མཁས་དབང་ཁོ་དྲན་གི་རེད། དེ་འདི་ཁྱོད་རང་གི་དྲན་ཆོས་ཤིག་འདྲ་དེ་ཁོ་གི་བྱ་བ་སྤྱོད་པ་ཟེར་གི་ནི་འདྲ་བསམ་བློ་ཟེར་གི་ནི་ག་འདྲ་འདྲ་ཅིག་རེད། ཁྱོད་རང་གི་ངོས་ནས་བཤད་ན། ད་ང་དྲན་ཕྱོགས་ཡིན་ན་ད་རིག་གནས་ཀྱི་ཕྱོགས་ད་དགོན་པ་སོ་སོ་དེང་སང་དཔེ་ཁྲིད་ཀྱི་རྒྱུན་གང་རུང་གི་མང་བོ་སྤེལ་ཡོད་ཀ། ད་དཔེ་ཁྲིད་ཀྱི་རྒྱུན་འདི་སོགས་སློབ་མ་མང་བོ་མཁས་པ་མང་བོ་རིག་ན་ད་ཁོང་གི་མཛད་པ་འཕྲིན་ལས་དེ་ངོ་མ་དྲན་གི། རེད་རེད་རེད། རེད། ལགས་སོ། ད་ལྟ་རེད། ད་དགོན་པ་སོ་སོ་ཡིན་ན་དབང་བཀའ་ཆོས་ཀྱི་བརྒྱུད་པ་མང་བོ་སྤེལ་བ་རེད། ཨང་རེད། དེ་ཡིན་ན་ད་སློབ་མ་མཁས་པ་མང་བོ་ཡོད་རེད། དེ་ཡོད་ན་ལ་ལ་ད་གདུལ་བྱ་རྒྱས་སོང་ན་གང་རུང་གི་མཚན་ཙམ་ཡང་མ་ལོངས་མཁན་ཡོད་རེད། དེ་ཡོད་ན་སེམས་ལ་སྐྱོ་རེད། མ་སྐྱོ་རེད། ད་ལྟ་རེད། རེད་རེད། ད་ཁྱེད་ཚོ་ཡིན་ན་ཁོང་རིག་གི་ད་གཞིར་མཐོང་ན་ཐང་ད་སློབ་མ་མ་རེད། འབྲེལ་བ་འདི་མོ་ཁྱེད་ཚོ་གི་འདི་མོ་སྐབས་ལས་རྒྱུ་འདི་འདྲ་ཞིག་ད་མཐོང་ཆེ་ཞིག་ན་ང་རང་སྙིང་ཐག་པ་ནས་དགའ་གི་རེད། ལགས་སོ་ལགས་སོ། རེད་རེད་རེད། ལགས་སོ། ད་དཔེར་ན་ད་ལྟ་མཁས་དབང་དམུ་དགེ་བསམ་གཏན་མཆོག་སྐུ་འཁྲུངས་ནས་ལོ་100་རེད་པ་རེད། སྐུ་འདས་ནས་ལོ་20་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ད་ད་ལྟ་གི་སློབ་གྲྭ་ཆེན་པོ་གི་མང་པོ་གི་ཡིན་ན་འདྲ། ས་ཆ་སོ་སོ་ས་ལ་མཁས་དབང་ཁོང་གི་བསམ་བློ་དང་སྙིང་སྟོབས་འདྲ་དེ་ད་ལོ་རེ་ལས་ལོ་རེ་ཇེ་བཟང་དུ་ཇེ་ལེགས་དུ་འགྲོ་གི་འདུག་ཨ། ད་གལ་སྲིད་ཁོ་དངོས་སུ་སྐུ་བཞུགས་ཡོད་ན་ད་རེས་སང་ཉིན་ན་ཡང་ཁོ་ངས་ལྟ་ན་ཧ་ཅང་བསམ་པ་དགའ་གི་རེད་བསམ་གི་ཡོད། ཐུགས་དགྱེས་གི་རེད་བསམ་གི་ཡོད། ད་ཨ་ཡ། ཁོང་རིགས་སྐུ་གཤེགས་དེ་འདྲ་སོང་གི་ད། ཁོང་གི་སློབ་མ་སྨན་པ་མཁས་པ་མང་བོ་ཡོད་ར། ད་ཁོང་གི་སྨན་ངའི་ག་མང་བོ་བཏབ་མྱོང་། སྨན་དཔེ་ཁྲིད་བྱེད་མ་མྱོང་། ད་ཁྱེད་ཚོ་ཤེས་གི་ཐབས་ཆག་རེད། ཁྱེད་ཚོ་རྒྱ་ཡིག་ཤེས་གི་དབྱིན་ཡིག་ཤེས་ན་དེ་མེད་ན་ཁྱེད་ཚོ་ཆེད་ལས་སྨན་པ་རེད། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་སྨན་དུ་ཁྱེད་ཚོ་མང་བོ་ནུབ་གོ་གི། ད་དེང་སང་ཟེར་ན་ད། རྒྱ་གི་ད་ནུབ་ལུགས་ཀྱི་སྨན་ཡོད་ཀ། ཡོད། ནུབ་ལུགས་ཀྱི་སྨན་རྩིས་ཆེན་ཞིག་གི་ད། ང་ཚོ་བོད་མི་རིགས་ཀྱི་སྨན་གྱི་ནང་ད་ཡ་མཚན་པ་ཡོད་རེད། དེ་ཁྱེད་ཚོ་ནུབ་ཀ་འཇུག་གི། དེ་ཁྱེད་ཚོ་སྐྱོན་ཆེན་པོ་ཡོད་གི། ད་ཁོང་ག་གོ་སྐབས་ཆེན་པོ་མེད་གི་མ་གཏོགས་ད་ཁོང་གི་འདི་རྒྱ་གི་ད་ཨེ་ཀྲིན་ཟེར་ག། དེའི་ཕྱོགས་ལ་སྨན་ང་ཞིབ་འཇུག་གི་ད་ཁོང་ག་བསམ་པ་མང་བོ་ཡོད་གི། ད་ཁྱེད་ཚོ་སྨན་པ་ཡ་མཚན་པ་མཁས་པ་ཡོད་ན་ད་ཁོང་གི་ལུགས་གི་ཚོད་ལྟ་ཞིག་བྱེད་ཤེས་ན་ཆོག་གི། ངོ་མ་སོང་དེ་ར། དེང་སང་འཛམ་གླིང་ང་དེའི་ནད་དེ་ཁྱབ་བསྡད་ཡོད་གི། ད་ཁོང་གི་ལུགས་རྗེས་མ་ཁོང་རིགས་ག་དེའི་ནད་དེ་བྱུང་དང་རེད་མཆིན་པའི་ཐོག་ལ། ངོ་མ་ཁྱེད་ཚོ་ཐབས་ཆག་རེད་མོ། ཁོང་གི་ལུགས་གི་ཚོད་ལྟ་ཞིག་བྱེད་ཤེས་ན་ད་ཁྱེད་ཚོ་གི་འདི་ཕྱི་རྒྱལ་ཟིག་བཞག་ན་ད་འགྲིག་གི་རེད། ད་ཁྱེད་ཚོ་ཁོང་གི་རེ་བ་བཅངས་ན་ཁྱེད་ཚོ་གི་རེ་བ་སྒྲུབ་ཐུབ་གི་མ་རེད་གསུང་གི། དེ་མོ་ངོ་མ་སོང་དེ། རྒན་ཁྱེད་རང་སྐུ་དངོས་སུ་གི་དེ་འདྲ་གི་གསུང་རྒྱུ་ང་ཚོ་གོ་ཐོས་བྱུང་བ་ཧ་ཅང་དགའ་པོ་བྱུང་། ཐུགས་རྗེ་ཆེ་གི། ཐུགས་རྗེ་ཆེ། ཨོ་ཡ།